བཀྲ་ཤིས་བདེ་ལེགས། ང་ཚེ་དབང་བསྟན་འཛིན་བློ་གསལ་ཡིན། རྣམ་པ་ཚོས་ད་ལྟ་མཁྱེན་གསལ་བཞིན་ཕྱི་ལོ་2015ཟླ་བ་2པའི་ནང་སུད་སི་ས་གནས་སྦར་སེལ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་ཡོད་པ་དང་། ཨ་ནི་ཚེས་7དང་ཚེས་2ལ་ཡང་མི་མང་རྣམས་ལ་ཡང་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་དགའ་སྟོན་ལོངས་སུ་སྤྱོད་རྒྱུ་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་པ་ཡིན་དུས། ཨ་ནི་དེའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་མཆོག་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་ཀྱི་འགྲེལ་པ་དང་། བཀའ་གདམས་དགེ་བཤེས་གླང་རི་ཐར་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཅས་གནང་གི་ཡོད་པ་ཡིན་དུས། དེ་འདྲ་སོང་ཙང་ད་རིང་སུད་སི་ལེགས་ལྡན་ཤན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་ད་གསུང་ཆོས་དེ་ཚོ་ད་ཅིག་གལ་ཆེ་དོན་ཆེ་ལ་འཛིན་ནས། རི་ཀོན་མཁན་རིན་པོ་ཆེ་ཐུབ་བསྟན་ལེགས་སྨོན་མཆོག་ལ་ཡང་སྔོན་འགྲོའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པའི་སྐོར། ཨ་ནི་བྱང་ཆུབ་སེམས་ཀྱི་འགྲེལ་པའི་སྐོར་དང་། དེ་བཞིན་ཨ་ནི་དེ་བློ་སྦྱོང་ཚིག་བརྒྱད་མ། སྤྱན་རས་གཟིགས་བཀའ་དབང་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུས་པས། ཨ་ནི་ཚང་མས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་གནང་། སུད་སི་ལེགས་ལྡན་ཤན་བོད་རིགས་མི་མང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། ཨ་ནི་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཆར་ལོ་2015ཕྱི་ཟླ་2པའི་ཚེས་7དང་8ཉིན་ཨ་ནི་བཀའ་ཆོས་ག་རེ་ཞུ་དགོས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། ད་ག་ནང་བཞིན་གྱི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཨ་ནི་བཀའ་ཁྲིད་གནང་ཡ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཞུ་དགོས། སྤྱན་རས་གཟིགས་ཨ་ནི་འཇིག་རྟེན་དབང་ཕྱུག་གི་བཀའ་དབང་བྱས། གཙོ་བོ་དེ་བཀའ་ཆོས་འདུག་སེ་བྱས། བཀའ་ཆོས་དང་བཀའ་དབང་གི་རིམ་པ་དེ་འདུག་སེ་རེད། བྱས་ཙང་ཨ་ནི་ཐོག་མར་ག་རེ་ཞུ་དགོས་རེད། ཀུན་སློང་གི་རིམ་པ་དེ་གལ་ཆེ་ཤོས་དེ་ད་ང་ཚོ་ནམ་རྒྱུན་ནས་ཆོས་ཕྱོགས་ཐོག་ནས་གསུང་གི་ཡོད་རེད། གཅིག་ཤེས་བྱ་གསར་པ་ཅིག་ཤེས་ཡ་ཅིག་དང་། དེ་འདྲ་ཅིག་དང་དེ་འདྲ་ཅིག་གི་འདུ་ཤེས་གཅིག་པུ་མེད་པ་བྱས་ནས། ཆོས་དང་འབྲེལ་བའི་གི་ཀུན་སློང་བཟང་པོ་ཅིག་འཁྱེར་བྱས། ད་དངོས་གནས་མཐར་ཐུག་དེ་ནི་ག་རེ་ཟེར་དགོས་རེད། རང་གི་སེམས་རྒྱུད་འདུལ་ཡ་དང་། ཨ་ནི་གཅིག་གི་བསམ་བློ་ཡར་རྒྱས་འགྲོ་ཡ་དང་། དེ་འདྲའི་དོན་དག་ཡིན་བསམ་པའི་ཀུན་སློང་དེ་གལ་ཆེན་པོ་རེད། ཨ་ནི་དེ་ནང་ནས་ད་དེ་གི་ཆོས་འབྲེལ་གནང་བསྡད་ཡ་དེ་གི་དེ་ཚང་མ་ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་ཆོས་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེའི་ནང་ནས་ནི་བཀའ་དབང་ཚོ་ཆ་བཞག་ན་གསང་སྔགས་ཀྱི་ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཅིག་གིས་བྱུང་ན་རབ་བྱས། དེ་འདྲ་མི་བྱུང་ན་མ་བྱུང་བ་ཡིན་ནའི་ད་གལ་ཆེ་ཤོས་དེ་རང་ལས་གཞན་གཙོ་བོ་རེད་ཟེར་ཡག་གི་དེ་འདྲས་ཀྱི་བསམ་བློའི་སྒྲོམ་གཞི་དེའི་སྒང་ནས་དགོངས་པ་བཞེས་ཡ་དང་ཀུན་སློང་འཁྱེར་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་བཀའ་ཆོས་དེ་བྱས་པ་ཡིན་ན་ད་འདུག་རེད་འདུག་སེ་བྱས། བཀའ་ཆོས་འདི་དང་འབྲེལ་བའི་གི་ཀུན་སློང་འཁྱེར་ཡ་དེ་ད་བྱང་ཆུབ་སེམས་དང་ཀུན་སློང་བྱས་དེ་བྱས་པ་ཡིན་ན་ནི། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་ད་ངས་ཆོས་ཞུ་གི་ཡོད་བསམ་བསམ་ཅིག་གི་ཀུན་སློང་བཟང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་ཅིག་གི་ཀུན་སློང་བཟང་པོ་ཅིག་བྱུང་པ་ཡིན་ན་ད་ཅིག་སྤྱིར་བཏང་གི་ཆེ་ས་གི་ཀུན་སློང་དེ་དེ་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་འཕྲལ་སེལ་གྱི་ཅིག་གི་མི་ཚེ་ནང་ལོགས་ལ་འཕྲལ་ཡུན་གྱི་བདེ་སྐྱིད་དེ་གི་དེ་རང་ཤུགས་ཀྱིས་སླེབས་ཐུབ་ཡ་ཆགས་ཀྱི་ཡོད་དུས་ཙམ་པ་ནས་ཨ་ནི། ཚེ་འདིའི་མི་ཚེ་བདེ་སྐྱིད་དེ་བདེ་སྐྱིད་དང་དོན་དང་ལྡན་པ་ཅིག་ཡག་པོ་ཡོང་གི་ཡོད་རེད། བྱས་ཙང་ཀུན་སློང་དེ་གི་དེ་འཁྱེར་སྟངས་ནི་འདུག་སེ་འཁྱེར་རོགས་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྩ་བའི་བཀའ་ཆོས་སྐོར་རོབ་ཙམ་ཞུས་པ་ཡིན་ན། ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དེ་དང་། ད་ག་ནང་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གཉིས་ཀ་ཨ་ནི། གཉིས་ཀ་གིས་ཨ་ནི་བྱང་ཆུབ་སེམས་སྐོར་གསུང་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་ཀྱི་བློ་སྦྱོང་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་བློ་སྦྱོང་ཚིག་བརྒྱད་མ་ཆ་བཞག་ན་ཐེག་པ་ཆེན་པོའི་བློ་སྦྱོང་། ཐེག་པ་ཆེན་པོའི་བློ་སྦྱོང་ཡིན་དུས་ཙམ་པ་ནས་ཨ་ནི་དེའི་ནང་ནས་བྱང་ཆུབ་ཀྱི་སེམས་དང་། ཨ་ནི་ད་ག་ནང་བཞིན་གྱི་བརྗོད་བྱ་གཙོ་བོ་རུ་བྱས་པ་ཡིན་ན་ཨ་ནི་དོན་དམ་པའི་བྱང་ཆུབ་ཀྱི་སེམས་དང་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཀ་ད་འདུག་སེ་བརྗོད་བྱ་གཉིས་ཀ་སྟབས་གཅིག་ཏུ་བྱས་པ་ཡིན་ན་གཉིས་ཀ་འདུག་གསུང་གི་ཡོད་རེད། དེ་ཡིན་དུས། གལ་ཆེ་ཤོས་དེ། དོན་དམ་པའི་བྱང་ཆུབ་ཀྱི་སེམས་དཔེར་ན་བྱང་ཆུབ་སེམས་འགྲེལ་ནང་ལ་ཆ་བཞག་པ་ཡིན་ན་མཇལ་བ་ཡིན་ན། འདི་ཡོད་རེད། ང་རང་ཚོ་ནམ་རྒྱུན་བསྟན་འགྱུར་ནང་ལོགས་ལ། གསུང་གོ་བདེ་པོ་ཡོད་མ་རེད། མཁྲེགས་པོ་ཡོད་རེད། བྱས་ཙང་དེ་ཡིན་དུས་བསྟན་འགྱུར་ནང་ལ་ཡོད་པའི་གི་སྨྲི་ཏི་ཛྙཱ་ན་ཤྲཱིས་མཛད་པའི་གི་ཨ་ནི་བྱང་ཆུབ་སེམས་འགྲེལ་གྱི་འགྲེལ་པ་ཡོད་རེད། འགྲེལ་པ་ནང་ལ་གཟིགས་པ་ཡིན་ན། གཙོ་བོ་དེ་བྱང་ཆུབ་སེམས་འགྲེལ་ནང་ལ་གཙོ་བོ་གསུང་ཡ་དེ་དོན་དམ་པའི་བྱང་ཆུབ་ཀྱི་སེམས་སྐོར་དེ་གཙོ་བོ་སྒྲུབ་ཀྱི་གསུངས་རྗེས། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཚིག་བྱས་ན་ཉུང་ཉུང་སྒྲུབ་ཀྱི་རེད། དེ་གཙོ་བོ་དེ་ད་སྟོང་པ་ཉིད་ཀྱི་སྐོར་རང་གཙོ་བོ་གསུང་གི་ཡོད་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་སྐོར་གསུང་གི་ཡོད་རེད། བྱས་ཙང་དེ་སྨྲི་ཏིའི་གསུང་དེ་ནང་ལོགས་ལ་མཇལ་བ་ཡིན་ན། ད་ ཐོག་མ་མང་པོ་ཅིག་ག་རེ་རེད་ལབ་ན། འདི་ང་རང་ཚོ་སྟོང་པ་ཉིད་ཧ་གོ་ཡ་ལ་ད་གང་ཟག་གི་བདག་འཛིན་ཟེར་ཧ་གོ་གོ། གང་ཟག་བདག་འཛིན་ཧ་གོ་ཡ་ལ་ཨ་ནི་ད་ག་ནང་བཞིན་དགག་བྱ་དེ་གི་དེ་ཨ་ནི་དགག་བྱ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པའི་ནང་ནས་ཀུན་བཏགས་དེ་ཨ་ནི་གཞན་གྱིས་སྒྲོ་བཏགས་བཞག་པའི་གི་ཨ་ནི་སྒྲོ་བཏགས་དེ་གི་དེ་ག་འདྲས་གང་ཟག་བདག་ཏུ་འཛིན་པའི་བདག་འཛིན་གྱི་རིམ་པ་ཕྲ་རགས་མང་པོ་ཡོད་པ་དེ་གི་དེ་ག་འདྲས་ཡིན་ན་ག་འདྲས་བཀག་དགོས་རེད་ཟེར་ཡ་དེ་དེའི་ནང་ལོགས་ལ་མང་པོ་ཅིག་ཚིགས་བཅད་མང་པོ་ཞེ་པོ་ཅིག་དེའི་ཐོག་ལ་འདི་གནང་ཡོད་རེད། ཨ་ནི་དེ་ནི་ཀུན་རྫོབ་བྱང་ཆུབ་སེམས་སྐོར་དེ་ཉུང་ཉུང་ཆགས་བསྡད་ཡོད་རེད། བྱས་ཙང་ད་བློ་སྦྱོང་ཚིག་བརྒྱད་མ་ཆ་བཞག་པ་ཡིན་ན་ད་ག་རེད། བྱང་ཆུབ་སེམས་སྐོར་གཙོ་བོ་གསུང་གི་ཡོད་དུས་ད་འདུག་སེ་བྱས་པ་ཡིན་ན་ཚིག་རྐང་བརྒྱད་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ལག་ལེན་བསྟར་དགོས་བྱུང་ན་ང་རང་ཚོ་ནམ་རྒྱུན་གྱི་བསམ་བློ་བཏང་ཡག་གི་དེ་རྦད་ལྡོག་ཕྱོགས། ནམ་རྒྱུན་ང་རང་ཚོ་རང་གཅེས་འཛིན། ཨ་ནི་སོ་སོ་གལ་ཆེན་པོ་བརྩི་ཡ་དང་རང་གཅེས་འཛིན་གྱི་དབང་གིས་ད་ཅིག་གི་འཇིག་རྟེན་གྱི་གུས་ཚོགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ནས་དེ་དང་རྦད་ལྡོག་ཕྱོགས་ཅིག་གསུང་གི་ཡོད་རེད། ཡིན་དུས་ལམ་སང་ཅིག་གིས་ལག་ལེན་བསྟར་ཐུབ་ཡ་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལག་ལེན་བསྟར་ཐུབ་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་མི་དཀྱུས་མ་ཅིག་གིས་ལམ་སང་ཅིག་སྨོན་ལམ་རྒྱག་ཡ་ཅིག་མ་གཏོགས་ཀྱི་ལམ་སང་ལག་ལེན་བསྟར་ཐུབ་ཡ་ཅིག་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་དེ་གས་དེ་ད་ཡིན་ནའི་གནད་འགག་དེ་ག་རེ་ཟེར་ན། ང་རང་ཚོ་མི་ལུས་ཅིག་ཐོབ་པ་ཡིན་ཙང་གལ་ཆེ་ཤོས་དེ་ད་ག་རེ་ཟེར་ན། ཆོས་ཀྱི་ནང་ཆོས་ཀྱི་ནང་ནས་གསུངས་པ་ཡིན་ན་ད་ཅིག་ཐོབ་བྱ་མཐར་ཐུག་པ་དེ་ད་སངས་རྒྱས་གོ་འཕང་ཟེར་དེ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་གིས་འབད་རྩོལ་བྱས་པ་ཡིན་ན། དཔེར་ན་སྟོན་པ་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་ང་རང་ཚོ་ནང་བཞིན་སྔས་མ་ང་རང་ཚོ་རང་དང་རང་མཉམ་འདྲ་པོ་བྱས་ནས་ཐ་མལ་པ་ཅིག་རེད་མ་གཏོགས་དང་པོ་རང་ནས་སངས་རྒྱས་རྒྱས་པ་ཅིག་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། ཡོད་དུས་ཙམ་པ་ནས་དེ་འདྲ་ཅིག་སངས་རྒྱས་ཀྱི་ནུས་པ་ཅིག་ང་ཚོ་ལ་ཡོད་རེད། ཡོད་དུས་ཙམ་པ་ནས་ཅིག་ང་རང་ཚོ་ད་ལྟ་བྱེད་བསྡད་ཡག་གི་ང་རང་ཚོ་གི་བསམ་བློ་རེད། གཤིས་ཀ་རེད། གོམས་གཤིས་དེ་དང་ཨ་ནི་མི་འཚམ་པ་དང་བྱེད་ཐུབ་ཡག་ཁག་པོ་ཞིག་ཡོད་པ་ཡིན་ནའི་ཏན་ཏན་ད་ལྟ་ཚེ་འདི་ལ་ཅིག་བཀའ་ཆོས་ཞུས། ཨ་ནི་བས་ཀྱང་བླ་མ་མཚན་ལྡན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་ང་རང་ཚོ་གི་ཅིག་གསུང་ཆོས་ཞུ་ཡག་གོ་སྐབས་བྱུང་བ་དེ་ཞེ་དྲག་ཡག་པོ་ཡིན་ཙང་། དེ་འདྲ་ཞིག་ཐོག་ནས་གོ་སྐལ་བཟང་གི་གོ་སྐབས་ཅིག་ཟིན་བྱས། ལམ་སང་ཡོང་གི་མ་རེད། ལག་ལེན་བསྟར་ཡག་ཡོང་གི་མ་རེད་དེ། ཡིན་ནའི་ད་རིང་ཅིག་གི་སྔས་མ་ནས་མང་པོ་ཞུས་མྱོང་བ་ཡོད་རྒྱུ་རེད། ད་ག་ནང་བཞིན་ད་རིང་ཅིག་གསར་པ་གསར་རྐྱང་ཅིག་ནས་ཞུས་དེ་ཉིད་ཡིན་ནའི་ད་དེའི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཞུས་པ་དེ་གི་ཅིག་གི་ས་བོན་འདྲ་པོ་ཅིག་བྱས་ནས། ཨ་ནི་དངོས་གནས་དྲང་གནས་ཅིག་གི་ནང་པའི་ཆོས་ནང་གསུངས་བཞག་གི་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་གི་ལག་ལེན་བསྟར་གནང་བའི་ཅིག་དངོས་གནས་དྲང་གནས་སངས་རྒྱས་གོ་འཕང་ཐོབ་ཡ་ལ་མེད་དུ་མི་རུང་བ་གལ་ཆེན་པོ་ཡིན་པ་ཅིག་མཁྱེན་པའི་ཐོག་ནས། ཨ་ནི་དེ་འདྲ་ཅིག་གི་ཐོག་ནས་དེ་གནང་པ་ཡིན་ན། ག་རེ་ཞུ་དགོས་རེད། ཏན་ཏན་དེ་ཡིན་དགོས་རེད། དེ་ཡིན་དུས་བྱང་ཆུབ་སེམས་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་དེ་ངོ་བོ་ཆ་བཞག་པ་ཡིན་ན་ནི་གཞན་དོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ནི་སེམས་ཁྱད་པར་ཅན་ཅིག་ལ་ནི་བྱང་ཆུབ་སེམས་ཞུ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གཞན་དོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་སེམས་ད་ག་ཚིག་རྗེས་འབྲང་གི་སེམས་དེ་འདྲ་ཅིག་སྐྱེས་པ་གཅིག་པུས་ཕན་གྱི་ཡོད་མ་རེད། ད་ནམ་རྒྱུན་ནས་ང་རང་ཚོ་གཞུང་ཆེན་པོ་ནང་སློབ་སྦྱོང་གནང་མྱོང་མཁན་ཅིག་ཡིན་པ་ཡིན་ན་ད་གཞུང་ཆེན་པོའི་ནང་གསུངས་ཡོད་རེད། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་འབྲས་མན་ངག་བདུན་དང་། ཨ་ནི་ད་ག་ནང་བཞིན་གྱི་བདག་གཞན་མཉམ་བརྗེའི་སྒོ་ནས་ཐུགས་བསྐྱེད་ཚུལ་མི་འདྲ་བ་གཉིས་གསུངས་པ་དང་། ད་ག་ནང་བཞིན་གྱི་མན་ངག་འགའ་ཞིག་ནང་ལོགས་ལ་ཨ་ནི་མན་ངག་གཉིས་ཀ་གཅིག་སྒྲིལ་བྱས་ནས་དམིགས་སྐོར་དགུ་བྱས་བྱས་ཨ་ནི་གཉིས་ཀ་ལག་ལེན་མཉམ་དུ་ཟུང་དུ་འབྲེལ་ནས་ལག་ལེན་བསྟར་ཚུལ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་འདི་ཚོ་ང་རང་ཚོ་དཔེ་གནད་འགག་ཆེན་པོ་ཞིག་ག་རེ་ཆགས་ཀྱི་འདུག་ན། དཔེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འདི་བྱེད་ཡོང་དུས་ཙམ་པ་ནི་ད་མ་ཤེས་ཟེར་ཡ་དེ། སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་དུ་ཤེས་པ། མ་དེ་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་གས་དེ་ད་ང་ཚོ་ཆོས་ཕྱོགས་ནང་མང་པོ་ཅིག་གསུང་གི་ཡོད་རེད། ཡོད་དུས། དེ་ཡིན་དུས་ཆོས་ཕྱོགས་ནས་མང་པོ་གསུང་ཡ་དེ་གས་དེ་ཚང་མ་ཨ་ནི་ག་རེ་ཞུས་པ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་དངོས་ཡོད་གནས་ཚུལ་ག་རེ་ཟེར་ན། སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་དུ་ཤེས་པ་ཟེར་ཡ་དེ་ག་རེ་ལབ་ན། ཚན་རིག་དང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཨ་ནི། ག་རེ་ཞུ་དགོས་རེད། མ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་ག་འདྲས་ཅིག་རྩ་ཆེན་པོ་དང་ག་རེ་ཞུ་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ་དེ་ག་རེ་ཟེར་ན། ང་རང་ཚོ་ལུས་ཀྱི་ཆ་ཤས་ཀྱི་ཆ་ནས། ལུས་ཀྱི་འགྲོ་ལུགས་ཀྱི་ཆ་ནས། དེ་འདྲས་ཅིག་གི་ཆ་ནས་ཚན་རིག་དང་མཐུན་པའི་ད་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཁོང་ནས་ཚན་རིག་དང་འགྲོ་ལུགས་དང་མཐུན་པ་བྱས་ནས་ཆ་ཤས་མང་པོ་ཞེ་པོ་ཅིག་དེ་བྱེད་ཡ་ཡོད་རེད། དེ་ཡིན་ཚུལ་དེ་འདྲས་ཅིག་གི་ཐོག་ནས་ཨ་ནི། སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་དུ་ཤེས་པའི་དེ་འདྲས་བྱས་ནས་ཨ་ནི་སྙིང་རྗེ་ཆེན་པོ། ད་ག་ནང་བཞིན་གྱི་བྱམས་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལྷག་བསམ། ད་ག་ནང་བཞིན་གྱི་བཏང་སྙོམས་ལ་སོགས་པ། ད་ང་རང་ཚོ་ཡོང་ཡ་གཙོ་བོ་འདི་ད་ག་རེ་ཟེར་དགོས་རེད། སེམས་ཅན་ག་རེ་ཞུ་དགོས་རེད། ཉེ་རིང་ཆགས་སྡང་གི་དབང་གིས་ཨ་ནི་རང་ཕྱོགས་ལ་ཉེ་བ་དང་གཞན་ཕྱོགས་ལ་སྡང་བ་དང་། ཨ་ནི་བར་མའི་སེམས་ཅན་ལ་དམིགས་ནས་བཏང་སྙོམས་དང་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། དེ་ཚོ་བྱས་ནས་ད་དམིགས་སྐོར་རྒྱུ་འབྲས་མན་ངག་བདུན། ད་ག་ནང་བཞིན་གྱི་བདག་གཞན་མཉམ་བརྗེ་གི་ཐོག་ནས་ཞུས་པ་ཡིན་ནའི་དངོས་གནས་དངོས་ཡོད་གནས་ཚུལ་དང་མཐུན་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ལབ་ན་གཅིག་ རང་དང་གཞན་ཟེར་ཡ་དེ་ང་རང་ཚོ་གི་རང་ཟེར་ཡ་གལ་ཆེན་པོ་བརྩིས་པ་ནང་བཞིན་གཞན་དག་གཞན་ཡང་ཨ་ནི་ཅིག་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཆ་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཚང་མ་གཅིག་གྱུར་ཡིན་བསམ་པའི་གི་བསམ་བློའི་སྒྲོམ་གཞི་དེའི་སྒང་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་པ་དེ་འདྲ་ཞིག་གི་ཆ་ནས། དེ་བྱེད་དུས་བྱང་ཆུབ་ཀྱི་སེམས་བློ་སྦྱོང་ཚུལ་དེ་དེ་དུས་གཞུང་ལ་སྦྱངས་པ་གནང་བྱས་བློ་རིམ་པས་ཅིག་སྦྱངས་ནས་ཡོང་གི་རེད་མ་གཏོགས། ང་རང་ཚོ་སྨོན་ལམ་རྒྱབ་པ་གཅིག་པོ་ཅིག་གིས་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་ཡོང་གི་མ་རེད། བྱས་ཙང་དེ་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་ཅིག་བརྩིས་གནང་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ང་རང་ཚོ་དཔེ་གང་ལྟར་ཚེ་འདི་ལ་སོ་སོ་ཅིག་མི་ལུས་ཅིག་ཐོབ། སྟོན་པ་ག་རེ་ཟེར་རེད། ནང་པའི་ཆོས་དེ་མཇལ་ནས་ཡོད་པའི་སྐབས་དེ་ཅིག་དངོས་གནས་དྲང་གནས་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་འབད་རྩོལ་ཞུ་དགོས་ཡ་དེ་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། གནང་གི་ཡོད་པའི་གཞིར་བཟུང་གི་བྱས་ནས་ད་ང་རང་ཚོ་ངོས་ནས་གང་ཐུབ་ཅི་ཐུབ་འབད་རྩོལ་ཞུ་དགོས་ཀྱི་ཡོད་རེད། གཅིག་འདི་རེད། ད་ལྟ་ཐུགས་རྗེ་ཆེན་པོའི་བཀའ་དབང་གི་སྐོར་རྩ་བའི་གི་བཀའ་དབང་དེ་ཐེག་པ་ཆེན་པོའི་ཆོས་ཆགས་ཡོང་དུས་ཙམ་པ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་དང་ད་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་དེ་ནང་བཞིན་ག་རེ་ཟེར་དགོས་རེད། ཀུན་སློང་འདི་ཚོ་དགོས་པ་དེ་གཅིག་པ་རེད། ཨ་ནི་དེའི་སྒང་ལ་རྩ་བའི་གི་བཀའ་དབང་ག་འདྲ་ཞིག་ཡིན་ནའི་དེ་གནང་གྲུབ་པའི་རྗེས་ལ་ཨ་ནི་སོ་སོའི་དམ་ཚིག་རྩ་བའི་སྤྱི་ཡོངས་ཀྱི་དམ་ཚིག་སྲུང་ཡ་དེ་གི་དེ་སྤྱི་ཡོངས་ཆགས་བསྡད་ཡོད་རེད། དེ་མིན་གྱི་ད་སྐབས་འཕྲལ་གྱི་ཨ་ནི་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་རྩ་བའི་མི་བཀའ་ཆོས་སུས་གནང་བ་ཡིན་ན་གོང་ས་མཆོག་གིས་བཀའ་གནང་གི་ཡོད་དུས་ཙམ་ན་གོང་ས་མཆོག་གིས་བཀའ་གནང་གི་རེད། གནང་བ་གཞིར་བཟུང་བྱས་ནས་ལག་ལེན་བསྟར་གནང་ཡ་རེད། ཨ་ནི་རྩ་བའི་གི་གཙོ་བོ་དེ་འགྲོ་སྟངས་འགྲོ་ལུགས་རུབ་དེ་དེ་རེད། ཡིན་ན་ད་གལ་ཆེ་ཤོས་དེ་ང་རང་ཚོ་ད་རེས་དེ་ཕལ་ཆེར་བཀའ་དབང་ཞུས་པའི་རྗེས་ལ་ཨ་ནི་རྒྱུན་ཁྱེར་ཟེར་ནའི་རེད། བདག་བསྐྱེད། ཨ་ནི་ཐུགས་རྗེ་ཆེན་པོའི་བདག་བསྐྱེད། ཨ་ནི་ཞེ་དྲག་རྒྱས་པོ་ཡོད་མ་རེད། ཚིག་ཆ་ནས། ཨ་ནི་དེ་ཡིན་དུས་ཙམ་པ་ནས་དེ་རྒྱུན་ཁྱེར་དེ་མ་ཆག་པ་བྱས་ནས་འདོན་ཡ་དང་། ཨ་ནི་དེ་འདྲས་མ་བྱུང་བ་ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ཐ་ན་མ་ཎི་འདོན་པ་ཚུན་ཆད་ཀྱི་མ་ཎི་གི་ཡིག་དྲུག་གི་དོན་དག་དེ་གི་དེ་ཧ་གོ་བ་བྱས། ཐུགས་རྗེ་ཆེན་པོའི་ཨ་ནི་ཅིག་གི་ངོ་བོ་དང་། ཨ་ནི་དེ་གི་དེ་ཧ་གོ་བ་བྱས་ནས་མཚན་སྔགས་བགྲངས་བྱས། ཨ་ནི་གསོལ་བ་བཏབ་བྱས། ལྷག་པའི་ལྷ་ལ་བལྟས་ནས་གསོལ་བ་བཏབ་ཡ་དང་དེ་གི་དེ་ད་གནད་འགག་ཆེན་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་ག་ཡིན། རིན་པོ་ཆེ་དེ་རིང་འདི་གསར་འཕྲིན་དྲ་རྒྱའི་ཚོགས་ཆུང་ནས་ཅིག་གི་གང་ཞུ་ནང་བཞིན་ད་རེས་ཅིག་གི་འགྲེལ་བཤད་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན།